ལགས་སོ། ད་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་སླར་ཡང་དེ་ཅིག་མ་བྱ་རང་བྱ་ཞིག་ཁྱེར་སོང་། ད་དང་པོ་དགོང་དག་ལས་ཀ་ལ་ཚར་ནས་ཚུར་ལོག་ཡོང་དུས་ཙམ་པ་ལ་ཡ་ད་དགོང་དག་ཕྱི་པོ་ལ་ཡ་ཨ་ནི། མི་ད་སྦེལ་ཇམ་གནས་སྡོད་བོད་རིགས་ཞིག་ངོས་ནས་འདུག་ཟེར་ང་ལ་ཡ་སྒེར་ལ་སྒེར་འབྲེལ་བྱས་ཡོང་གི་འདུག་གང་ཡིན་ཟེར་ན་ད་ལྟ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོའི་གི་མིང་ཐོག་ཅིག་ཡོད་པའི་ཆ་ནས་ང་ལ་འབྲེལ་བ་བྱས་ཡོང་གི་འདུག་གནས་ཚུལ་དེ་འདྲ་ཞིག་འདུག་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་གོ་སྒྲིག་བྱེད་ཀྱི་ཡོད་རེད་པས་ཟེར་བྱས། སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་བྱེད་ཀྱི་ཡོད་རེད་པས་ཟེར་བྱས་གསུངས་བཞག་ད་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་བྱེད་དགོས་པ་ག་གེ་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ད་གནས་ཚུལ་ཕར་རྡོག་རྡོག་རེ་ཞུས་པ་ཡིན་ན། དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཨ་ནི་ད་ལྟ་ཕྱི་ཟླ་11པའི་ཚེས་20འི་ཉིན་མོ་ལ་ཡ་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡོད་པའི་མི་ལ་ཡ་ཨ་ནི་ངོ་དེབ་ཐོག་ནས་བཀའ་མོལ་ཞིག་གནང་ཡིན་ཟེར་རེད། ཕར་ཚུར་ད་འདི་གནང་ཡིན་ཟེར་རེད། ཡིན་ནའི་འདི་གནང་སྟངས་བྱུང་བ་དེ་སྦེལ་ཇམ་བོད་རིགས་ཚོགས་པའི་གི་མིང་འཁྱེར་བྱས་མིང་འདི་ནང་ལ་ཡ་བྲིས་གནང་ཤག་འདི་ཡིན་དུས་ཙམ་པ་ཕྱི་ཕྱོགས་ཀྱི་མི་མང་པོ་ཅིག་དོགས་པ་ཟ་གི་འདུག་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་བྱས་པ་འདྲ་བོ་ཅིག་བྱས་ཙང་འདི་གཙང་མ་ཅིག་མི་འདུག་བྱས་ཙང་གཙང་མ་མེད་དུས་ཙམ་པ་གསལ་པོ་ཅིག་མེད་དུས་ཙམ་པ་གསལ་པོ་མ་བཟོ་རང་བཟོ་རེད་ཤག་ད་དེ་དེ་འདྲ་ཅིག་ཆགས་པ་ཡིན་ན་ད་རྐང་བཙུགས་ནས་གནང་མདོག་ཁ་པོ་མ་རེད། རྐང་བཙུགས་གནང་ཡོད་ན་ནི་ཨ་ནི་ཁྱད་མཚར་པོ་ཞིག་རེད། རྐང་བཙུགས་གནང་མེད་པ་ཅིག་འདུག་སེ་ཆགས་པ་ཡིན་ན་ནི་དེ་གསལ་པོ་ཅིག་ཕར་བཟོ་དགོས་ཀྱི་འདུག་དེའི་ལས་འགན་དེ་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་གི་རྒྱུན་ལས་ཚང་མ་ལ་ཡོད་རེད། དང་པོ་དགོང་དག་བགྲོ་གླེང་བྱུང་བ་རེད། འདི་བྱུང་ནས་ད་དེ་གསལ་པོ་བཟོ་ཡག་གི་དུས་ཚོད་དེ་མ་ང་ལ་སླེབས་ཡོད་རེད། གསལ་པོ་མ་བཟོས་པ་ཡིན་ན། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ཅེས་མ་འདོད་བསམ་པ་གཅིག་མཐུན་གྱི་ངོས་ནས་དབུ་དཀར་ཚང་སྐལ་རྡོར་ལགས་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡིན་པའི་ངེས་པ་ཡོད་མ་རེད། བྱས་ཙང་དེའི་ནང་ལོགས་ལ་འདྲ་མི་འདྲ་ཅིག་ཡོད་རེད། ད་ཚང་མ་ལོ་དེ་སྲིད་སྐྱོང་གི་ག་རེ། འོས་གཞིར་ཡ་སྲིད་སྐྱོང་གི་འོས་གཞིར་རྩོད་ལེན་བྱེད་མཁན་རྣམ་པ་ཚོ་སུ་ལ་ཡིན་ནའི་ལས་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་རྒྱབ་སྐྱོར་རྩ་བ་ཉིད་ནས་བྱས་མེད་ཞུ་ཡ་ཡིན། ཁྱེད་རང་རྣམ་པ་ཚོའི་མི་དྲུག་ཡིན་ན་འདྲ་བདུན་ཡིན་ན་འདྲ་ལྔ་ཡིན་ན་འདྲ་སུ་ཡིན་ནའི་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་རྩ་བ་ཉིད་ནས་རྒྱབ་སྐྱོར་མེད། ཡིན་ནའི་ལས་ཁྱེད་རང་རྣམ་པ་ཚོའི་ནང་ལོགས་ནས་སུ་སྲིད་སྐྱོང་གི་ཞབས་སྟེགས་སྒང་ཕེབས་པའི་ཉིན་མོ་འདི་ནས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཁྱེད་རང་རྣམ་པ་སུ་ཕེབས་ཡིན་ནའི་དེའི་གི་བཀའ་ག་རེ་གནང་ནའི་ང་ཚོས་གང་ཐུབ་ཐུབ་ག་སྒྲུབ་ཀྱི་རེད། ང་ཚོའི་ངོས་ནས་ཞབས་ཞུ་ག་རེ་ཞུ་ཐུབ་ཐུབ་ཞུ་གི་ཡིན། འདི་ཡིན། སྲིད་སྐྱོང་གི་ཞབས་སྟེགས་འདི་ལ་ཡང་ང་ཚོས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་གུས་བརྩི་ཡོད། བཀའ་གསུང་ཅི་སྒྲུབ་ཞུ་གང་ཐུབ་ཞུ་གི་ཡིན། ཡིན་ནའི་ལས་ཞབས་སྟེགས་སྒང་བཞུགས་མཁན་གྱི་མི་དེ་ལ་ཡང་ཞུ་གི་ད་ཡང་རྩོད་ལེན་བྱེད་མཁན་མི་སུ་ཡིན་ནའི་དེ་ལ་ང་ཚོ་རྒྱབ་སྐྱོར་མེད་ཞུ་ཡ་ཡིན། ད་ད་ལྟ་ངས་འདི་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། དབུ་དཀར་ཚང་སྐལ་རྡོར་ལགས་ཁོ་རང་གིས་བཟོས་གནང་རྒྱུ་རེད་ཟེར་གྱི་འདུག་ད་དང་པོ་རྩད་བཅད་ཕར་བཅད་ཚུར་བཅད་དུས་ཙམ་པ་གང་ཡིན་ཟེར་ན་འདི་སྦེལ་ཇམ་གནས་སྡོད་བོད་མི་གཅིག་གི་ཁ་པར་ཨང་གྲངས་འདུག་ད་ནང་བཞིན་གྱི་མོ་རང་གི་ངོ་དེབ་སྒང་ལ་བཏོན་ཤག་བྱས་ཙང་ད་འདི་ངས་བཟོས་མེད་ངས་བཀྲམ་མེད་ཟེར་མེད་པ་རེད་ཤག་དང་པོ་དགོང་དག་འདུག་སྐད་ཆ་བྱུང་ནས་ཕར་རྩད་བཅད་ཚུར་བཅད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་བཟོས་གནང་བ་རེད་ཟེར་བྱས་འདུག་ཟེར་བྱས་བཀའ་མོལ་ཅིག་ཡོང་གི་འདུག་ད་དེ་སུ་ཙམ་པ་འདི་ཧོབ་ཏེ་ག་ཕྱི་ལོགས་ནས་བལྟས་པ་ཡིན་ན་སྦེལ་ཇམ་བོད་རིགས་ཚོགས་པས་ཨ་ནི་དབུ་དཀར་ཚང་སྐལ་རྡོར་ལགས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མཚོན་གྱི་འདུག་བྱས་ཙང་འདི་རྩ་བ་ཉིད་ནས་མ་རེད། འདི་རྫུན་མ་རེད། འདི་བདེན་པ་མ་རེད་ཞུ་ཡ་ཡིན། འདི་ཡིན། འདི་ལ་ཡ་འདུག་སེ་བྱས་ཁོ་རང་བསྡད་འདུག་བ། འདི། You are invited, Belgium Tibetan community. ད་འདི་སུ་ཙམ་པ་ལ་ཡ། ད་གོ་སྟངས་གཉིས་འདྲ་པོ་ཆགས་འདུག་བྱས་ཙང་འདི་གསལ་པོ་མི་འདུག་འདི་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་རྩ་བ་ཉིད་ནས་རྒྱབ་སྐྱོར་མེད་ཞུ་ཡ་ཡིན། སུ་ལ་ཡིན་ནའི་རྒྱབ་སྐྱོར་མེད། དབུ་དཀར་ཚང་སྐལ་རྡོར་ལགས་ལ་རྒྱབ་སྐྱོར་མེད། འོ་ཡ། འདི་འདྲ་གནང་བ་འདི་ལ་རྩ་བ་ཉིད་ནས་རྒྱབ་སྐྱོར་མེད་ཞུ་ཡ་ཡིན། ད་ནང་བཞིན་གྱི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་མེད། དྲུང་ཆེ་དངོས་གྲུབ་ལགས་ལ་རྒྱབ་སྐྱོར་མེད། འོ་ཡ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་འདི་ངའི་རྒན་ལགས་རེད། ཁྱད་པར་མི་འདུག་རྒྱབ་སྐྱོར་མེད། འོ་ཡ། དེ་ནས་རྒྱ་རི་སྒྲོལ་མ་ལགས་ལ་རྒྱབ་སྐྱོར་མེད། ད་ནང་བཞིན་གྱི་འདི་ད་མིང་དྲན་པ་བྱས་སོང་། ཁོ་རང་ལ་རྒྱབ་སྐྱོར་མེད། གང་ལྟར་ཀྱང་ཁྱེད་རང་ཚོའི་ནང་ལོགས་ནས་སུ་སྲིད་སྐྱོང་གི་ཞབས་སྟེགས་སྒང་ཕེབས་པའི་ཉིན་མོ་འདི་ནས་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡིན། ད་འདིའི་སྐད་ཆ་འདི་ང་ཕུར་བུ་དོན་གྲུབ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་པའི་དུས་ཡུན་བར་དུ་ རྩ་བ་ཉིད་ནས་ངས་འདི་རིགས་བྱེད་བཅུག་མེད། འོ་ན་མེད་ན་ང་དགོངས་པ་ཞུ་རེད། འོ་ན་མེད་ན་འདི་བྱེད་བཅུག་མེད། གང་ཡིན་ཟེར་ན། མི་མང་གིས་བདམས་པའི་མི་དེ་སྤྱི་པའི་ལས་ཀའི་དཀྱིལ་དེ་ནས་བྱེད་དགོས་རེད་མ་གཏོགས་པས། ཁ་ནས་བེད་ཀ་མནའ་སྐྱེལ་ཐུག་ཚུགས་བྱས་བྱས། ངོ་ལྐོག་འགྲམ་མདུན་ངོ་ལྐོག་རྒྱབ་མདུན་མེད། བེད་ཀ་ལ་ཡ། སྤྱི་པ་རང་བསམ་བློ་བཏང་དགོས་བྱས་བྱེད་ཡ་དེ་ཀྱོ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 ་བྱས་ནས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན། བྱས་ཙང་ང་རྒྱབ་སྐྱོར་མེད། ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་རྒྱུན་ལས་ཚོ་ཡང་རྒྱབ་སྐྱོར་ཡོད་མ་རེད། བྱས་ཙང་སྦེལ་ཇམ་བོད་རིགས་ཚོགས་པའི་མིང་འདི་འདི་ནང་བྲིས་པ་འདི། ཊི་བེ་ཊན་ད་འདི་སྦེལ་ཇམ་བོད་རིགས་ཚོགས་པའི་མིང་འདི་སྦེལ་ཇམ་གཞུང་ཡ་ཐོ་འགོད་བྱས་པའི་མིང་འདི་རེད། བྱས་ཙང་འདི་སྦེལ་ཇམ་བོད་རིགས་ཚོགས་པ་མ་རེད་ཞུ་ཐུབ་ཡ་ཡོད་མ་རེད། འདི་དཔེ་མི་སྲིད་ང་ཚོའི་ངོས་ནས་འདི་ནོར་འཁྲུལ་ཞིག་མཐོང་གི་ཡོད། ད་འདི་ངོས་ལེན་གནང་ན་མ་གནང་ན་ཁྱེད་རང་ཐུགས་འདོད་རེད། འཛམ་གླིང་རྒྱལ་སྤྱིའི་བོད་རིགས་མི་མང་ཚོའི་ངོས་ནས་འདི་ལ་ཡ། ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་འདི་གོ་སྒྲིག་ཞུས་པའི་དགོངས་པ་རྩ་བ་ཉིད་ནས་མ་བཞེས་རོགས་བྱེད་ཞུ་ཡ་ཡིན། ང་ཚོས་གོ་སྒྲིག་ཞུས་མེད་ཟེར་བྱས་འདི་ཞུ་ཡ་ཡིན། ད་དོན་དག་མདོར་བསྡུས་ཞུས་ན་སྲིད་སྐྱོང་གི་འོས་མིར་རྩོད་ལེན་གནང་མཁན་སུ་ལ་ཡང་། ད་ནང་བཞིན་སྤྱི་འཐུས་ཀྱི་རྩོད་ལེན་གནང་མཁན་སུ་ལ་ཡིན་ན་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་རྒྱབ་སྐྱོར་མེད་ཞུ་ཡིན། ཁོ་ལ་བླུག་རེད། མོ་ལ་བླུག་མ་རེད། མོ་ལ་བླུག་རེད། ཁོ་ལ་བླུག་མ་རེད་ཟེར་རྩ་བ་ཉིད་ནས་ཞུ་ཡ་མེད། གང་ལྟར་ཁྱེད་རང་ཚོའི་ནང་ལོགས་ནས་སུ་སྲིད་སྐྱོང་གི་ཞབས་སྟེགས་ལ་ཕེབས་པའི་ཉིན་མོ་དེ་ནས་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཁྱེད་རང་གིས་བཀའ་ག་རེ་གནང་པ་དེ་ལ་ཡང་ང་ཚོས་སྒྲུབ་ཡ་འབད་བརྩོན་ཞུ་གི་ཡིན་ཟེར་འདི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ།